ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གྷ་ཛ་ནང་ལོགས་གནད་དོན་དེ་དང་འབྲེལ་བའི་ཐོག་ནས། ད་ཕི་ནང་གི་དམག་འཁྲུག་དེ་ནི་མཇུག་ཡོངས་སུ་སྒྲིལ་ཡག་གི་ཆེད་དུ་ནི་ཁོ་རང་གི་ད་དམིགས་བསལ་གྱི་ཞི་བདེ་གི་ཚོགས་ཆུང་ཟེར་ན་རེད། ཡང་ན་ལྷན་ཚོགས་ཟེར་ན་རེད། དེ་འདྲ་ཅིག་གསར་འཛུགས་བྱས་ཡོད་པའི་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཁོ་རང་གི་དེ་སྔོན་འཛམ་གླིང་གི་རྒྱལ་ཁབ་མང་པོ་གི་འགོ་ཁྲིད་དེ་ནང་ལོགས་ལ་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ་ཅིག་འཛུལ་ཞུགས་བྱེད་ཡ་ལ་སྐུལ་མ་བཏང་ཟེར་ན་རེད། ཡང་ན་ཁོ་གི་རེ་སྐུལ་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་ནི་ཁོ་རང་གི་དེ་དང་འབྲེལ་བའི་གི་ད་དེ་ནང་ལ་མཉམ་ཞུགས་བྱེད་མཁན་དང་དེ་འདྲས་ཀྱི་ཡོངས་གྲགས་ཀྱི་མཚན་རྟགས་རྒྱབ་པའི་གི་ད་ཆི་ཟེར་གི་རེད་གོ་ཅིག་ཐོ་གཞུང་དེ་འདྲ་ཅིག་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དང་། དེ་དང་མཉམ་དུ་ལས་ནི་ད་རེས་ཁོ་རང་གིས་བཙུགས་པའི་གི་ཞི་བདེ་གི་ཚོགས་ཆུང་ཟེར་བ་འདིའི་ནང་ལོགས་ལ་ད་ཡུ་རོབ་རྒྱལ་ཁབ་ད་ཕལ་ཆེ་བ་ཟེར་ན་འགྲིག་ས་རེད། ད་དེ་ཚོ་གིས་ངོ་རྒོལ་སྤེལ་རྒྱུ་དང་འཛུལ་ཞུགས་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གྷ་ཛ་ནང་ལོགས་ཀྱི་དམག་འཁྲུག་དེ་ད་མཇུག་སྒྲིལ་ཡག་གི་ཆེད་དུ། ད་དེ་ལ་ཨ་ནི་ཅིག་མཇུག་སྒྲིལ་བའི་སྐབས་མཚམས་དེ་ལ་ད་འཛུགས་སྐྲུན་བྱེད་རྒྱུ་གི་དེ་འདྲ་གི་སྟངས་འཛིན་དང་འབྲེལ་བའི་གི་ཞི་བདེ་གི་ཚོགས་ཆུང་ཅིག་ཁོ་རང་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་Board of Peace ལབ་ཡ་དེ་རེད། དེ་ཡིན་ཙམ་པ་ད་དེ་ཡོང་ལུགས་འདྲ་དེ་ཨ་ནི་ད་ལྟ་ཡིན་ན་ད་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཡོངས་སུ་མཇུག་མི་སྒྲིལ་བ་འདྲ་ཅིག་རེད། དེ་ཡིན་པ་ཡིན་ནི་ད་བཤད་སྲོལ་བྱས་པ་ཡིན་ན་ཁོང་གཉིས་བར་གྱི་དམག་འཁྲུག་མཇུག་སྒྲིལ་ཡ་ལ་རིམ་པ་ནང་མ་སོང་ན་གསུམ་ཡོད་པ་ནང་ལོགས་ནས་རིམ་པ་དང་པོ་དེ་མཇུག་སྒྲིལ་བའི་གི་དེ་འདྲ་གི་གནས་ཚུལ་དང་། རིམ་པ་གཉིས་པ་དེ་ནང་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་སྟབས་བསྟུན་ནས་ནི་ཁོ་རང་ཚོ་གི་ད་ཆི་ཟེར་གི་རེད། ཞི་བདེ་ཚོགས་ཆུང་ཟེར་འདྲ་མི་འདུག་དེ་ཌོ་ནལ་ཁྲོམ་ཕུ་གིས་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ལ་ད་གཙོ་བོ་ལྟ་སྲུང་བྱེད་མཁན་ཨ་ནི་ཅིག་ཁོ་རང་ཚོ་གི་སྐུ་ཚབ་བཞི་བཞག་ཡོད་པ་ཟེར་གི་རེད་བ། དེ་རེད། གཅིག་དེ་ཡིན་ན་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་སྲིད་བློན་ཟུར་པ་ཡིན་པ་བཤད་བསྡད་ཀྱི་མི་འདུག་ཊོ་ནི་བྷི་ལེ་ཡར་ཡིན་ན་གཅིག་རེད་ཤག་དེ་གཞན་པ་དེ་ཚོ་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་སྐུ་ཚབ་གཉིས་དང་དེ་བཞིན་གྱི་ཕྱི་སྲིད་བློན་ཆེན་མི་བཞི་དེ་གཙོ་བོ་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་རེད། ད་དེའི་ནང་ལོགས་ནས་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་ཁོ་རང་གི་ཆི་ཟེར་གི་རེད། མཉམ་ཞུགས་བྱེད་རྒྱུ་ལས་ད་ཡི་གེ་ག་ས་ག་ལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་འདྲ་ཡིན་ན་གཙོ་བོ་དོན་ཚན་20ཡོད་པ་གི་དེ་འདྲ་གི་དམག་འཁྲུག་མཇུག་སྒྲིལ་ཡག་གི་ཆབ་སྲིད་ཟེར་བ་ར་དེ་འདྲ་ཅིག་རེད་ནི་ལ་རེད། ཡིན་པ་ཡིན་ནི་ད་ད་རེས་ཁོ་རང་གི་སུའི་ཙི་ལན་ནང་གི་ད་འཛམ་གླིང་གི་ལོ་རེ་གི་ཚོགས་ཆེན། དམིགས་བསལ་གྱི་དཔལ་འབྱོར་གྱི་ཚོགས་ཆེན། World Economic Forum ལབ་ཡ་འདིའི་ཕི་ནང་ཚོགས་མི་སོང་། ཌེ་ཝོ་སི་ལབ་ཡ་འདིའི་ནང་ལོགས་ལ་ཚོགས་པའི་སྐབས་སུ་ལ་ནི་ཁོ་རང་གི་ད་ཞི་བདེ་གི་ཚོགས་ཆུང་འདི་དང་འབྲེལ་བའི་ཐོག་ནས་ཟུར་ལ་ཚོགས་འདུ་ཚོགས་ནས་ནི་མཐའ་མའི་གི་དེ་ནང་མཉམ་ཞུགས་བྱེད་མཁན་དེ་ཚོ་མཚན་རྟགས་བཀོད་རྒྱུ་དང་དེ་འདྲ་བྱས་ཡོད་པའི་གི་ནི་དེ་དང་འབྲེལ་བའི་ཁོ་རང་གི་གཏམ་བཤད་བྱེད་རྒྱུ་དེ་འདྲ་མང་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཐོ་གཞུང་འདི་ནང་ལོགས་ལ་བལྟ་བ་ཡིན་ན་ད་རེས་ཁོ་རང་གི་སྤེལ་བ་ནང་ལོགས་ནས་ཨ་ནི་དེ་རིང་ཌེ་ཝོ་སི་ལབ་ཡ་སུའི་ཙི་ལན་ནང་ལོགས་ནས་ཨ་ནི་ཁོ་རང་ཚོ་ཟུར་ལ་ཚོགས་ནས་མཚན་རྟགས་བརྒྱབ་ནས་མཉམ་ཞུགས་བྱེད་མཁན་ཚང་མ་གི་དེ་ནང་མཚན་རྟགས་བརྒྱབ་ནས་དེ་འདྲ་བཀོད་བཞག་པ་ཅིག་ཡོངས་གྲགས་ཀྱི་མར་སྤེལ་བཞག་པ་ཅིག་ཆགས་བསྡད་ཤག་ད་དེའི་ནང་ལོགས་རྒྱལ་ཁབ་ཁྱོན་བསྡོམས་ག་ཚོད་ཙམ་ཅིག་འདུག་ཟེར་དུས་ཙམ་པ་རྒྱལ་ཁབ་ཁྱོན་བསྡོམས་དེ་19ཙམ་ཅིག་ཡོད་པའི་གི་དེ་འདྲ་གི་རེད་བསྡད་ཤག་མང་ཆེ་བ་འདྲ་དེ་ཡིན་ན་ད་རྒྱལ་ཁབ་ཆུང་ཆུང་དེ་ཚོ་གི་རེད། ཀ་ཛག་སི་ཐན་ཟེར་ལེ་འདྲ་དང་དེ་ནས་ཆི་ཟེར་གོ་ཨིན་ཌོ་ནེ་ཤི་ཡ་འདྲ་དང་། དེ་བཞིན་གྱི་ད་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ཕལ་ཆེ་བ་འདྲ་མང་པོ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེའི་ནང་ལོགས་ནས་ད་ལྟ་བར་དུ་ཐོ་གཞུང་ནང་བལྟ་བ་ཡིན་ན་ཡུ་རོབ་རྒྱལ་ཁབ་གཅིག་མ་གཏོགས་མི་འདུག་བསམ་བསམ་ཅིག་གཅིག་དེ་ཧང་ག་རི་ཟེར་ཡ་རྒྱལ་ཁབ་འདི་རེད་བསྡད་ཤག་ད་དེ་འདྲ་ཡིན་ན་ར་ཤི་ཡ་གི་དེ་ཚོ་ལ་དཔེ་མི་སྲིད་གི་ཆི་ཟེར་གི་རེད་གོ་ཅིག་རྒྱབ་སྐྱོར་བྱས་བསྡད་མཁན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཕར་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་གི་ད་ཁོ་རང་ཚོ་གི་གྲོས་འཆར་འདྲ་དེ་འདྲ་མང་པོ་ཡོད་པ་ཡིན་ན་དེ་ལ་དཔེ་མི་སྲིད་ཀྱི་རྒོལ་ལན་སློག་བསྡད་མཁན་གྱི་རྒྱལ་ཁབ་ཅིག་ཆགས་བསྡད་པ་དང་ཡུ་ཁུ་རེན་ལ་དཔེ་མི་སྲིད་ཀྱི་སྡང་གི་ཡོད་པའི་གི་ད་གང་ལྟར་དེ་འདྲ་གི་རྒྱལ་ཁབ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དེ་མ་གཏོགས་ཡུ་རོབ་ནང་ལོགས་ནས་རྒྱལ་ཁབ་ཕལ་ཆེར་མེད་པ་འདྲ་ཅིག་གང་ལྟར་དེ་འདྲ་རེད་འདུག་ཟེར་ན་འགྲིག་ས་རེད། དེ་གཞན་པ་ཚང་མ་ད་རྒྱལ་ཁབ་གཞན་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་ད་རེས་ཐོ་གཞུང་དངོས་སུ་ལ་མར་བཏོན་ཡོང་དུས་རྒྱལ་ཁབ་ད་དེ་མ་གཏོགས་མེད་པ། དངོས་གནས་བཤད་པ་ཡིན་ན་རྒྱལ་ཁབ་དེ་ལས་མང་ཙམ་ཅིག་ཡོད་པ། རྒྱུ་མཚན་ཅི་རེད་ཟེར་ན་ཁོ་གི་འཛམ་གླིང་ནང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ནི་ཅིག་ད་རེས་ཀྱི་ཁོ་རང་གི་ཞི་བདེ་གི་ཚོགས་ཆུང་དེ་ལ་མཉམ་ཞུགས་བྱེད་རྒྱུ་མགྲོན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདི་རེད། ཡིན་པ་ཡིན་ནི་ད་ཆི་ཟེར་གི་རེད་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ཁོ་ གོང་ཞུས་ད་ཧང་ག་རི་ཟེར་ཡ་རྒྱལ་ཁབ་འདི་མ་གཏོགས་གཞན་པ་ཕལ་ཆེར་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙང་པ་ད་དེ་ལ་ཐད་ཀར་ཨ་ནི་ཅིག་ཁོ་རང་གི་ཚོགས་ཆུང་འདི་ལ་དགག་པ་རྒྱབ་མཁན་ཡུ་རོབ་ཀྱི་རྒྱལ་ཁབ་གཉིས་བྱུང་འདུག་གཙོ་བོ་དེ་གཅིག་དེ་དབྱིན་ཇིའི་རྒྱལ་ཁབ་བྱས། གཞན་པ་དེ་འདྲ་ཡིན་ན་ཧྥ་རན་སི་ཡིན། དེ་གཉིས་རེད་ཤག་ད་དབྱིན་ཇིའི་རྒྱལ་ཁབ་དེ་གི་ཨ་ནི་ཅིག་ད་རེས་ཆི་ཟེར་གི་རེད་ཅིག་ཌོ་ནལ་ཊམ་ཕུ་བཏོན་པའི་གི་ད་ཞི་བདེ་གི་ཚོགས་ཆུང་འདི་ལ་ངོས་ལེན་མ་བྱས་པ་གི་རྒྱུ་མཚན་དེ་ཁོ་རང་ཚོ་གི་ཅི་བཤད་གི་འདུག་ཟེར་ཙམ་པ། རྒྱུ་མཚན་དེ་འདྲ་ཡིན་ན། ཌོ་ནལ་ཊམ་ཕུ་གི་བཏོན་པའི་གི་ཞི་འགྲིག་དེ་ལ་ཁོ་རང་ཚོ་གི་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་པ་ཡིན་ན་ཀྱང་། ད་རེས་ཀྱི་ཞི་བདེ་གི་ཚོགས་ཆུང་འདི་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་གཏོང་བ་དེ་རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་ཡ་མི་འདུག་ཟེར། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཙམ་པ། ཕུ་ཊིན་ཁོ་རང་འདྲ་ཡིན་ན་ཨ་ནི་ད་ལྟ་ཞི་བདེ་གཏོར་བཤིག་གཏོང་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཡུ་ཁུ་རེན་ནང་ལོགས་ལ་དམག་འཁྲུག་བྱས་ན་ཚ་བོ་འདི་འདྲ་ཅིག་རྒྱག་བཞིན་པའི་གི་རྒྱུ་མཚན་མི་གཙོ་བོ་དེ་ཡིན་དུས། འདི་འདྲ་མི་གཅིག་ཨ་ནི་འདི་ནང་ལོགས་ལ་ཞི་བདེ་གི་ཚོགས་ཆུང་ནང་ལོགས་ལ་གདན་འདྲེན་ཞུ་རྒྱུ་དང་གཅིག་དེ་ནང་ལ་བསྡད་རྒྱུ་འགན་འཁུར་རྒྱུ་ཟེར་འོས་ཤིང་འཚམ་པ་ཅིག་མིན་པའི་གི་ད་དེ་ལ་ངོ་རྒོལ་ཟེར་ན་མི་འདུག་གཙོ་བོ་གཅིག་གི་ཐོག་ནས་དེ་འདྲ་ཅིག་དབྱིན་ཇིའི་རྒྱལ་ཁབ་ཀྱིས་ངོས་ལེན་བྱས་མི་འདུག་གཉིས་པ་ད་ཧྥ་རན་སི་རེད་ཤག་ཧྥ་རན་སི་གིས་ཅི་བཤད་འདུག་ཟེར་དུས་ཙམ་པ། འདི་ལ་ཨ་ནི་ཅིག་ད་རེས་ཌོ་ནལ་ཊམ་ཕུ་གི་ཞི་བདེ་ཚོགས་ཆུང་འདི་ལ་ཡིན་ན། གནད་དོན་གཙོ་བོ་གཉིས་འདྲ་ཅིག་བཤད་གི་འདུག་ཟེར་ན་ཕལ་ཆེར་འགྲིག་ས་རེད། དང་པོ་དེ་ག་རེ་བཤད་གི་འདུག་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན། ཌོ་ནལ་ཊམ་ཕུ་ད་ཞི་བདེ་ཚོགས་ཆུང་འདི་ནང་ལ་གཙོ་བོ་གཙོ་སྐྱོང་བྱེད་མཁན་ཡོད་ན་མེད་ན་ཆེར་མེན་ལོ་ཡང་དེ་ཌོ་ནལ་ཊམ་ཕུ་ཁོ་རང་ཡིན་དགོས་བཤད་གི་འདུག་བ། མ་གཏོགས་པའི་གི་འདི་གི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་པ་བཙུགས་ནས་འདི་གི་ལྟ་སྲུང་བྱེད་རྒྱུ་བཤད་གི་མི་འདུག་ཁོ་རང་གི་སྟངས་འཛིན་རང་ཐད་ཀར་བྱེད་རྒྱུ་དེ་བཤད་ཡོང་གི་མི་འདུག་དེ་བཤད་ཡོང་དུས་ཧྥ་རན་སི་གིས་ཅི་བཤད་གི་འདུག་ཟེར་ན། འདིས་འཛམ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་གི་འདི་འདྲ་གི་སྒྲིག་འཛུགས་དྲང་མོ་ཅིག་ཡོད་དུས་འདི་ལ་ཆེ་མཐོང་མེད་པ། འདི་གི་ཁྲིམས་དང་སྒྲིག་གཞི་ལ་བརྩི་བཀུར་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་བྱ་སྤྱོད་ངན་པ་ཅིག་ཡིན་ཚུལ། དེ་ཡིན་དུས་ཙམ་པ། འདི་ལ་ཁོ་རང་ཚོ་གི་ངོས་ལེན་མི་ཐུབ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་པ་དང་ཆབ་སྲིད་ཕི་ནང་ལ་ད་ཞི་བདེ་དེ་འདྲ་འཛུགས་སྐྲུན་བྱེད་ཡ་གི་ཚོགས་ཆུང་འདི་ལ་སྟངས་འཛིན་ངོ་མ་བྱེད་མཁན་དགོས་ན་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་གཏོགས་ནས་ཡོད་པའི་གི་ཨ་ནི་འདི་གི་བཀོད་ཡ་བྱེད་ཀྱི་མ་གཏོགས། ཌོ་ནལ་ཊམ་ཕུ་ཁོ་རང་རང་ཉིད་ཀྱི་ཨ་ནི་ཅིག་དེ་ལ་སྟངས་འཛིན་བྱེད་ཡ་ཐད་ཀར་ཟེར་ཡ་གྱུར་བ་དེ་མིན། ཁས་མི་ལེན་ཚུལ་དེ་འདྲ་ཅིག་བཤད་ཤག་གཉིས་པ་དེ་ཅི་བཤད་ཡོང་དུས་ཟེར་ན། ད་ཕི་ནང་ལས་དེ་འདྲའི་ཁོ་རང་ཚོ་གི་ད་ལྟ་འཆར་གཞི་བཏིང་བསྡད་ཀྱི་ཡོད་རེད་བ། འཆར་གཞི་བཏིང་ཡོང་དུས་དེ་གཙོ་བོ་དེ་ག་རེ་རེད་ཟེར་ཙམ་པ། ད་ཨི་ཟི་རལ་གྱི་དམག་དེ་ཚུར་འཐེན། ཧ་མ་སི་དེ་ཚོ་གི་ཨ་ནི་ཅིག་གོ་མཚོན་མེད་པ་བྱེད་རྒྱུ། ཁོ་རང་ཚོ་ད་གྲོས་མཐུན་བཞག་པ་ནང་བཞིན་གྱི་དེ་འདྲ་བྱས་སོང་བ་ཡིན་ན། ད་དེ་བར་ནི་གྷ་ཛ་ནང་ལོགས་ལ་འཛུགས་སྐྲུན་བྱེད་རྒྱུ་དང་མཉམ་དུ་ཨ་ནི་ད་དབང་ཆ་དེ་ཚོ་ད་ལྟ་ཕ་ལི་སི་ཐན་གྱི་ཅིག་སྒྲིག་འཛུགས་དེ་ལ་སྤྲད་རྒྱུ་གི་ད་གང་ལྟར་དེ་འདྲའི་གི་རིམ་པ་འདྲ་ཅིག་འཕོ་འགྱུར་གྱི་དུས་སྐབས་ཟེར་ཡ་གྱུར་བ། Transition Governance ལོ་ཡ། ད་དེ་འདྲ་ཅིག་ཡོད་དེ་དེ་གི་བར་ནས་ཨ་ནི་སྟངས་འཛིན་བྱེད་དགོས་ཡ་ཆགས་དུས། ད་ད་ལྟ་ཧྥ་རན་སི་གིས་ཅི་བཤད་ཡོང་དུས་ཟེར་ཙམ་པ། འདི་གི་དུས་སྐབས་འདི་ལས་ལྷག་ཙམ་གྱི་རྦད་དེ་ཚད་ལས་བརྒལ་ནས་ཨ་ནི་ཅིག་དབང་ཆ་དེ་ཌོ་ནལ་ཊམ་ཕུ་གིས་བཟུང་རྒྱུ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ཕི་ནང་ལས་ཁོ་རང་ཚོ་གི་རྩིས་རྒྱག་རྒྱུ་དེ་ལོ་3་ཙམ་གྱི་རྩིས་རྒྱག་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ད་དེ་འཛུགས་སྐྲུན་བྱེད་རྒྱུ་དང་གང་ཅིའི་གི་ཐོག་ནས་ཡིན་པ་ཡིན་ནའི་ཧྥ་རན་སི་གི་བཤད་སྲོལ་བྱས་པ་ཡིན་ན། དེ་ལས་ལྷག་ཙམ་གྱི་དབང་ཆ་འདི་རྒྱ་སྐྱེད་གཏོང་ནས་ཨ་ནི་ཌོ་ནལ་ཊམ་ཕུ་གིས་འཛིན་རྒྱུ། མཐའ་མ་དེ་འདྲ་ཡིན་ན་སྟབས་ཉེས་ན་གྷ་ཛ་ཟེར་རྒྱུ་དེ་རྦད་དེ་ཨ་མི་རི་ཀ་གི་སྟངས་འཛིན་འོག་ལ་རྦད་དེ་ཐད་ཀར་ཡོད་རྒྱུ་གི་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་ཡོད་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་ཁས་ལེན་བྱས་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་འདི་གཉིས་འདྲ་ཡིན་ན་ཆི་ཟེར་གི་རེད་ཅིག་ད་དམིགས་བསལ་གི་འདི་གི་ཡུ་རོབ་རྒྱལ་ཁབ་གཉིས་ཀྱི་ཐད་ཀར་ཡོངས་གྲགས་ཐོག་ནས་ཨ་ནི་ཌོ་ནལ་ཊམ་ཕུ་གི་ཞི་བདེ་ཚོགས་ཆུང་དེ་ལ་དགག་པ་སྐྱོན་བརྗོད་ཡང་ན་ངོས་ལེན་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཆི་ཟེར་གི་རེད་ཅིག་ད་རེས་ཀྱི་མཚན་རྟགས་འཇོག་འཇོག་འདི་ནང་ལོགས་རེད། ངས་གོང་ཞུས་ད་ཡུ་རོབ་རྒྱལ་ཁབ་ད་ཕལ་མོ་ཆེ་མེད་པ་ངོས་ལེན་བྱས་མེད་པ་ཟེར་གི་རེད། དེ་འདྲ་དཔེར་ན་ཆ་བཞག་ན་ཨི་ཊ་ལི། འཇར་མ་ནི། ད་དབྱིན་ཇིའི་རྒྱལ་ཁབ་བཅས་ཧྥ་རན་སི་བཅས། དེ་ནང་ལོགས་ལ་ཡང་ན་ཁ་ན་ཌ་ཡོད་པའི་དེ་འདྲ་ཞིག་བཤད་གི་འདུག་ཨ་ནི་དེ་དང་མཉམ་དུ་ཡུ་རོབ་རྒྱལ་ཁབ་ད་ངས་གོང་ཞུས་པ་ཧང་ག་རི་ཙམ་རེད་མ་གཏོགས་གཞན་པ་ཁོ་རང་གི་མགྲོན་བརྡ་གཏོང་བའི་གི་རྒྱལ་ཁབ་དེ་ཚོ་སུ་གཅིག་མཉམ་ཞུགས་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་ཕྱོགས་གཅིག་ནས་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་རེས་ཕི་ནང་ལ་ཚོགས་ཆེན་དེ་ཚོགས་སྐབས་སུ་གླེང་སློང་ཧ་ལས་པ་གི་ཆེན་པོ་ཞིག་འདུག་ཁོ་རང་ཚོ་མི་རེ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 ་གཏམ་བཤད་བྱེད་སྐབས་སུ་ཡིན་ན་གཏམ་བཤད་དེ་ཚོ་ཡིན་ན་ཧ་ལས་པ་གི་ད་འགལ་ཟླ་གི་གཏམ་བཤད་རྐྱང་རྐྱང་། ད་གཅིག་མ་བཤད་ན་གཅིག་བཤད་གི་མིན། གཅིག་བཤད་ན་གཅིག་ཁ་གཏད་བཅག་ཡིན་ཟེར་ཡ་གི་དེ་འདྲའི་གི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ལྷག་པར་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་དང་ཨ་ནི་ཨ་མི་རི་ཀ་གཉིས་བར་ལ་ད་ཆི་ཟེར་གི་རེད་ཅིག་རྩོད་གླེང་ཡང་ན་ཕར་ཚུར་གཏམ་བཤད་ཀྱི་ཐོག་ནས་དགག་ལན་སྤྲད་རེས་ཀྱི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་རྣམ་པ་ཅིག་ཐོན་བསྡད་མི་སོང་། དེ་ཡིན་དུས་ཨ་ནི་ད་རེས་ཁོ་རང་ཚོ་གི་ཅིག་ཆི་ཟེར་གི་རེད་ཅིག་ཌོ་ནལ་ཊམ་ཕུ་གི་ད་མུ་མཐུད་ནས་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་མཐོང་ཆུང་བྱེད་རྒྱུ་ཙམ་མ་ཟད་པའི་གི་ད་གནས་སྟངས་ཛ་དྲག་ཆེ་ཤོས་ཅིག་ཅི་རེད་ཟེར་ཙམ་པ། གྷི་རིན་ལེན་ཌི་ཟེར་རྒྱུ་དེ་ཁོ་གི་ལེན་རྒྱུ་ཡིན་པའི་གི་དེ་བཤད་བསྡད་གི་མི་འདུག་ད་དེའི་གི་ཐོག་ལ་ཁོ་རང་ཁ་སང་གཏམ་བཤད་སྤེལ་སྐབས་སུ་ལ། ད་དེ་ལ་འགྱུར་བ་གང་ཡང་མེད་པ་ལན་ཐབས་ཤེས་ལེན་གི་ཡིན་ཟེར་ནས། ད་དེ་ཡ་ཁོ་སྔོན་མ་བཤད་བསྡད་པའི་གི་དྲག་པོའི་གི་ཐོག་ནས་ལེན་རྒྱུ་ཟེར། དྲག་པོའི་གི་ཐོག་ནས་ལེན་ཡ་མ་ཡིན་པ་གཞན་པ་འཇམ་པོའི་གི་ཐོག་ནས་ལེན་རྒྱུ་ཡིན་པ་དེ་ཐག་ཆོད་ཚར་ཡིན་ཟེར་ནས། དེ་ལ་འགྱུར་བ་མེད་ཟེར་ནས་དེ་འདྲ་བཤད་ཡོང་གི་འདུག་བ། དེ་དང་མཉམ་དུ་ལས་ཁ་སང་བར་སྣང་གཏམ་བཤད་སྤེལ་བའི་སྐབས་སུ་ཡོ་རོབ་རྒྱལ་ཁབ་དེ་ཚོ་ལ་ཁོ་གི་རྦད་དུ་ཡང་སྡིགས་སྐུལ་ཞེ་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཡོ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ཡིན་ན་དེ་སྔོན་ཚོགས་འདུ་ཚོགས་ནས་དེ་ནང་ལོགས་ནས་ཡོ་རོབ་རྒྱལ་ཁབ་གཙོ་འཛིན་དེ་ཚོ་གི་ནང་དཔེ་མི་སྲིད་ཀྱི་ཆི་ཟེར་དགོས་རེད། ཁོ་ཅིག་དགག་པ་ཤུགས་ཆེན་པོ་བརྒྱབ་བྱུང་། ད་ལྟ་བར་དུ་ཡོ་རོབ་རྒྱལ་ཁབ་མཐུན་ཚོགས་འདི་ཁུ་སིམ་སིམ་བྱས་ནས་བསྡད་ནས་ཞེ་དྲག་ཞེ་དྲག་ཅིག་ཕར་ལན་མ་སྤྲད་པ་དེ་འདྲ་བྱས་བསྡད་དེ་རེད། ཡིན་པ་ཡིན་ནའི་ཁུ་སིམ་སིམ་བསྡད་རྒྱུ་དེ་ཁོ་རང་ཚོ་གི་ནུས་པ་མེད་པ་ཅིག་ལ་ངོས་འཛིན་བྱས་ནས། ཨ་ནི་མུ་མཐུད་ནས་བཙན་དབང་ལྟ་བུ་བྱས་པ་ཡིན་ན། ཨ་ནི་དེ་ལ་དཔག་པའི་ཁོ་རང་ཚོ་ལན་རྒྱག་རྒྱུ་ཅིག་ཡོད་མ་གཏོགས་ལན་རྒྱག་མི་ཐུབ་པ་དང་དེ་འདྲ་རྩ་བ་ཉིད་ནས་མ་ཡོང་གི། ད་དེ་འདྲའི་ཧ་ལས་པ་གི་ཆི་ཟེར་དགོས་རེད། དགག་ལན་དྲང་མོ་ཅིག་སྤྲད་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་རེད་དེ་བྱས། དེ་ཡིན་ཙང་མ་ད་ད་ལྟ་ཡོ་རོབ་རྒྱལ་ཁབ་དེ་ཚོ་དང་ཕལ་ཆེ་བ་དང་ཨ་མི་རི་ཀ་གཉིས་བར་ལ་ཡིན་ན་དཔེ་མི་སྲིད་ཀྱི་ཆི་ཟེར་དགོས་རེད། ཅིག་ཟིང་ཆ་དྲང་མོ་ཅིག་ཡོད་བསྡད་ལེ་རེད། དེ་གཙོ་བོ་བཟོ་མཁན་དེ་ད་ཡར་བཤད་མར་བཤད་ན་ཌོ་ནལ་ཊམ་ཕ་དེ་ཐུག་བསྡད་པའི་གི་ཁོ་རང་གི་ཕྱི་སྲིད་ཀྱི་སྲིད་ཇུས་དེ་དང་འབྲེལ་བའི་ཐོག་ནས་རང་བཞིན་ཆགས་བསྡད་པ་དེ་འདྲ་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཡོ་རོབ་རྒྱལ་ཁབ་དེ་ཚོ་གིས་འདི་ལ་ངོས་ལེན་མ་བྱས་པ་མ་ཟད་པའི་གི་ཨ་ནི་ཅིག་ཡོངས་གྲགས་ཀྱི་ཨ་ནི་ཅིག་སྐྱོན་བརྗོད་དེ་འདྲ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐད་དེ་ཤག་དེ་ཡིན་ཙང་མ་ད་མདོར་བསྡུས་པ་ཡིན་ན་ཌོ་ནལ་ཊམ་ཕ་གིས་ད་རེས་ཀྱི་བཏོན་པའི་གི་ཞི་བདེ་གི་ཚོགས་ཆུང་འདི་ཡོ་རོབ་རྒྱལ་ཁབ་དེ་ཚོ་གིས་ཁས་ལེན་མི་བྱེད་རྒྱུ་གཙོ་བོ་དེ་འདྲ་ཡིན་ན། གཅིག་དེ་ཝ་ལ་ཏི་མིར་ཕུ་ཊིན་ཟེར་རྒྱུ་དེ་དམག་གི་ཆི་ཟེར་དགོས་རེད། ཅིག་བྱེད་ཉེན་གཙོ་བོ་ཅིག་ཡིན་དུས་འདི་དེ་ནང་ལ་ཞི་བདེ་ནང་ཚོགས་ཆུང་ནང་འཛུལ་ཞུགས་བྱས་པ་ཡིན་ན་མི་འགྲིག་ཚུལ་གཅིག་གཉིས་པ་དེ་འདྲ་ཡིན་ན། ད་ཌོ་ནལ་ཊམ་ཕ་གིས་ཐད་ཀར་སྟངས་འཛིན་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་མཐོང་ཆུང་བྱེད་ཚུལ་གྱི་རྣམ་པ་ཤུགས་ཆེན་པོ་ཐོན་ཚུལ། གསུམ་པ་དེ་འདྲ་ཡིན་ན། ད་དཔལ་འབྱོར་དང་འབྲེལ་བའི་གནད་དོན་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ཁོ་ཅི་བཤད་ཡོང་ཟེར་ཙམ་པ། ད་ད་རེས་ཀྱི་ཚོགས་ཆུང་ཞི་བདེ་གི་ཚོགས་ཆུང་འདི་ནང་ལ་འཛུལ་ཞུགས་བྱས་ནས་ཆབ་སྲིད་ཚོགས་མི་དེ་ཚོ་ལོ་3་གི་རྗེས་ལ་མུ་མཐུད་ནས་ཀྱི་ད་འདི་ཆི་ཟེར་དགོས། གཏན་འཇགས་ཀྱི་ཚོགས་མི་དེ་ནང་ལོགས་བྱེད་འདོད་ཡོད་པ་ཡིན་ན། ཨ་ནི་རྒྱལ་ཁབ་རེ་རེ་གི་ངོས་ནས་ཨ་རི་གི་སྒོར་མོ་ཐོག་ནས་བཤད་པ་ཡིན་ན་ཐེར་འབུམ་རེ་རེ་འདི་ནང་ལ་ཡར་སྤྲད་དགོས་ཆོག་ད་གང་ལྟར་དེ་འདྲ་གི་དཔེ་མི་སྲིད་ཀྱི་རྙོག་གླེང་མང་པོ་ཅིག་ཡོད་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་འཛུལ་ཞུགས་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་མདོར་བསྡུས་ན་ཨ་མི་རི་ཀ་གིས་བཏོན་པའི་གི་ད་ཞི་བདེ་གི་ཚོགས་ཆུང་འདི་ཡུ་རོབ་རྒྱལ་ཁབ་ཕལ་ཆེ་བ་གི་ངོས་ནས་མ་བྱས་པ་དེ་ཨ་ནི་ཡུ་རོབ་རྒྱལ་ཁབ་ཐུན་མོང་གི་ཨ་ནི་ཅིག་ལན་བརྡ་ཆེན་པོ་ཅིག་ཨ་མི་རི་ཀ་ལ་སྤྲད་རྒྱུ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ས་རེད་ཟེར་ན་ཆོག་པའི་གི་གནད་དོན་དེ་འདྲ་ཅིག་བྱུང་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་བྱུང་དང་ནས་གསར་པ་ཤེས་རྒྱུ་གི་རིགས་བསྟན་པའི་ཡོད་ཟེར་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།